ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཐེངས་འདིའི་ཐ་སྙད་གསར་པ་ངོ་སྤྲོད་མ་ཞུས་གོང་། བདུན་ཕྲག་སྔོན་མར་ངོ་སྤྲོད་ཞུས་ཟིན་པའི་ཐ་སྙད་ཁག་གི་བསྐྱར་བཤད་རོབ་ཙམ་ཞུས་ན། Permafrost། གཏན་འཁྱགས། Landslide། ས་རུད། Flood། ཆུ་ལོག Glacier། འཁྱགས་རོམ། Iceberg། འཁྱགས་རི། Tsunami། རྒྱ་མཚོའི་འཁྱོམ་རླབས། Volcano། མེ་རི། དེ་ནས་དེ་རིང་ངོ་སྤྲོད་ཞུ་རྒྱུའི་རིག་གསར་ཐ་སྙད་རྣམས་ནི། དང་པོ། Vegetable Garden། སྔོ་ཚལ་ལྡུམ་ར། སྔོ་ཚལ་གྱི་རིགས་སྐྱེ་སའི་ལྡུམ་རའི་ཆ་ཤས་སམ་ལྡུམ་ར་ཞིག་གཉིས་པ། Watercolor། ཆུ་ཚོན། པར་རིས་སྐྲུན་བྱེད་དུ་སྤྱོད་པའི་ཆུ་དང་བསྲེས་སྦྱོར་བྱས་པའི་ཚོན་ཁྲ། གསུམ་པ། Vaccine Passport། སྔོན་ཁབ་ལག་ཁྱེར། རིམས་ནད་གང་ཞིག་འགོག་བྱེད་ཀྱི་སྨན་ཁབ་བརྒྱབ་ཟིན་པར་མཚོན་པའི་ཤོག་ཐོག་གམ་བརྡ་འཕྲིན་ཐོག་ཏུ་ཡོད་པའི་དཔང་རྟགས་ཡིག་ཆ། བཞི་པ། Sky Burial། བྱ་གཏོར། བོད་པའི་ལུགས་སྲོལ་ཁྲོད་གཤིན་པོའི་ཕུང་པོ་བྱ་རྒོད་སོགས་ལ་བྱིན་པའི་བྱ་རིམ་གྱི་མིང་ཞིག་ལྔ་པ། Signpost། ལམ་རྟགས་ཀ་བ། སྤྱིར་བཏང་ལམ་མདོ་སོགས་སུ་འགྲུལ་བཞུད་ཀྱི་ཁ་ཕྱོགས་དང་རྒྱང་ཐག་སྟོན་བྱེད་དུ་བཙུགས་པའི་རྟགས། དྲུག་པ། Recording Room། སྒྲ་འཇུག་ཁང་། གླུ་གཞས་དང་གསར་འགྱུར་སོགས་སྒྲ་འཇུག་བྱ་ཆེད་དུ་དམིགས་བསལ་གྱི་མཐུན་རྐྱེན་འཛོམས་པའི་ཁང་པ་ཞིག་བདུན་པ། Ceiling Light། ཐོག་སྒྲོན། ཁང་པའི་ཐོག་པང་ངམ་ལྕམ་ཁེབས་ལ་དཔྱངས་ཏེ་འོག་ཏུ་གསལ་ཆ་སྟོན་བྱེད་དུ་བཟོས་པའི་གློག་གི་སྒྲོན་མེ། འདི་དང་ཆབས་ཅིག་ཐེངས་འདིའི་རིག་གསར་ཐ་སྙད་ངོ་སྤྲོད་ཞུས་ཟིན་པ་ཡིན། རྣམ་པ་ཚོས་རང་གི་ཉིན་རེའི་འཚོ་བའི་ནང་རྒྱུན་དུ་བོད་སྐད་གཙང་མ་ཤེས་རྒྱུར་འབད་བརྩོན་གནང་རོགས་ཞུ་རྒྱུ་དང་། འདི་ནས་ང་ཚོས་བདུན་རེར་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་YouTube་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཀྱི་ཁ་བྱང་ཤེས་རིག་གཏན་འབེབས་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་མངགས་ཞུ་གནང་རྒྱུ་མ་བསྙེལ་བ་གནང་རོགས། དེ་བཞིན་འདི་ག་ཤེས་རིག་ལས་ཁུངས་ནས་ད་བར་གཏན་འབེབས་གནང་ཟིན་པའི་རིག་གསར་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་། www.tibterminology.net། དང་བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་། TibTerm། ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། རྣམ་པ་ཚོས་དྲ་ཚིགས་དེ་འཚོལ་བཤེར་དང་བཀོལ་སྤྱོད་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་རོགས་གནང་ཞུ་རྒྱུ་ཡིན། འདི་དང་མཉམ་དུ་ལེ་ཚན་འདི་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ་རང་གི་ངོ་ཤེས་གྲོགས་པོ་གྲོགས་མོ་དང་གཉེན་ཉེ་ཚན་སོགས་བོད་ཀྱི་སྐད་ཡིག་དང་རིག་གནས་ལ་དོ་སྣང་ཡོད་མཁན་རྣམས་ལ་བརྒྱུད་སྐུར་གང་མང་གནང་བའི་འབོད་སྐུལ་ཞུ་རྒྱུ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།